ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཁ་སང་དུ་བ་ནས་སོ་སོ་དེ་ཅིག་ཁོམ་མ་སོང་། དེ་ཡིན་དུས་ཙམ་པ་ཡ། གནས་སྐབས་རིང་ཨ་ནི་ཅིག་ཁ་སོ་རེད། ད་བརྙན་ཐུང་འདྲ་ཅིག་བཟོ་ཡ་དེ་དེ་ཅིག་མཚམས་བཞག་ན་འདྲ་ཅིག་བསམ་སྟེ་ཡིན་པ་ནི་ལས། ད་ད་ལྟ་དེ་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་མི་མང་གི་ཨ་ནི་ཅིག་ཁ་སོ་རེད། རྒྱལ་པོ་གི་ཨ་ནི་ཅིག་ལམ་ལུགས་ཅིག་ཡོད་རེད་བ། ཆབ་སྲིད་ཀྱི་ལམ་ལུགས་ཅིག་ཡོད་རེད་བ། འདི་ལ་ཡ་ཨ་ནི་རྒྱབ་སྐྱོར་སྤྲད་མཁན་དེ་འདྲས་ཀྱི་མི་དེ་འདྲས་ཀྱི་ཨ་ནི་ཅིག་ཁ་སོ་རེད། ད་ཅིག་བལ་ཡུལ་ནང་ལོགས་ལ་ཡ་སྐད་འབོད་བྱེད་ཡ་གི་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་བསྡད་འདུག་བ། དེ་ཡིན་དུས་ཙམ་པ་ཡ། འདི་ལ་ཨ་ནི་ཅིག་ཁ་སོ་རེད་གཞི་བཞག་བྱས་བལ་ཡུལ་གྱི་ཨ་ནི་ཅིག་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཨ་ནི་དེ་མ་ཅིག་བཤད་ཡ་གི་ད་ཐབས་ཤེས་བྱེད་ཀྱི་ཡིན། ད་སྤྱིར་བཏང་ཨ་ནི་ང་རང་ཨ་ནི་ཅིག་ཁ་སོ་རེད་བལ་ཡུལ་གྱི་ལོ་རྒྱུས་ཅིག་ཡོད་རེད་བ། དེ་ལ་ཡ་ཅིག་ཁ་སོ་རེད་དོ་སྣང་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ནི་2001ལོ་ལ་ཡ་ཨ་ནི་ད་ལྟ་དེ་དུས་ཀྱི་རྒྱལ་པོ་དེ་བི་རིན་དི་ར་ལབ་ཡ་དེ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་པ་བི་རིན་དི་ར་གི་ཨ་ནི་ཁོ་རང་གི་ཨ་ནི་ཅིག་ཁ་སོ་རེད་སྲས་ལབ་རེད་བ། བུ་ཨ་ནི་དེ་བིན་དི་ར་གི་ཨ་ནི་ཅིག་ཁ་སོ་བ་རྒྱལ་པོ་གི་ད་ནང་མི་ཡོད་རེད་བ། ཁོ་རང་ཚོ་ཨ་ནི་ཅིག་གཟའ་པ་སངས་ཆ་ཅན་ཁོ་རང་ཚོ་ཨ་ནི་ཅིག་ཁ་སོ་རེད་ family gathering ལབ་ནས་རེད་བ། ནང་མི་ཚང་མ་ཨ་ནི་མཉམ་འཛོམས་ཀྱི་ཨ་ནི་ཅིག་ཁ་སོ་རེད་དགོང་དག་ད་ཅིག་ཐུགས་སྤྲོ་འདྲ་དེ་འདྲས་ཀྱི་ཨ་ནི་ཅིག་ཁ་སོ་རེད་འཚོ་བ་དེ་འདྲས་ཅིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་དེ་འདྲས་ཀྱི་ཐུགས་སྤྲོ་བཏང་བའི་སྐབས་སུ་ཡ་ཨ་ནི་རྒྱལ་པོ་གི་བུ་ཨ་ནི་དེ་བིན་དི་ར་གི་ཨ་ནི་ཅིག་ཁ་སོ་རེད་ཁོ་རང་གི་ཨ་ལགས་དང་ཨ་ནི་ཅིག་ཨ་མ་དང་ཨ་ནི་ཅིག་ཁ་སོ་རེད་རྒྱལ་པོ་གི་ནང་མི་ཨ་ནི་མང་ཆེ་རུ་ཅིག་ཨ་ནི་ཁོ་རང་གི་སྡེབ་གསོད་བཏང་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་སོ་སོ་ཅིག་ཁ་སོ་རེད་མི་གསོད་ཁྲག་སྦྱོར་དང་དེ་འདྲའི་སྒང་ལ་ཡ་སློབ་སྦྱོང་སྦྱང་གི་ཡོད་དུས་ཙམ་པ་ཡ་བལ་ཡུལ་གྱི་ཨ་ནི་ཅིག་ལོ་རྒྱུས་དེ་ལ་དོ་སྣང་ལས་ཅིག་ར་དེ་དེ་འདྲ་ཅིག་སླེབས་སོང་། ད་བལ་ཡུལ་གྱི་ལོ་རྒྱུས་འདྲ་ཅིག་མདོར་བསྡུས་འདྲ་ཅིག་བཤད་པ་ཡིན་ན་རེད་བ། ཨ་ནི་ཁོ་རང་གི་ཨ་ནི་བལ་ཡུལ་གྱི་ཨ་ནི་ཅིག་ཁ་སོ་རེད། ད་བལ་ཡུལ་སྤྱི་ལ་ཨ་ནི་ཅིག་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་དང་པོ་དེ་ཨ་ནི་པྲིཐ་བི་ནཱ་ར་ཡན་ལབ་ནས་ཁོ་རང་བྱུང་འདུག་བ། དེ་ཡིན་དུས་ཁོ་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཁ་སོ་རེད། གོར་ཁ་ད་ལྟ་དེ་བལ་ཡུལ་གྱི་ཨ་ནི་གོར་ཁ་ལབ་ཡ་གི་ས་ཆ་ཞིག་འདུག་བ། དེ་ནས་རེད་འདུག་བ། ཁོ་རང་གི་ཨ་ནི་ཁོ་རང་གི་ད་ཅིག་ཁ་སོ་རེད། ད་རྒྱལ་རྒྱུད་ལབ་ན་འགྲིག་གི་འདུག་ཁོ་རང་གི་ད་དབང་ཆ་ཟིན་པའི་འབྱོར་བ་དེ་ཨ་ནི་གོར་ཁ་ལབ་ཡ་དེ་ནས་རེད་འདུག་ཁོ་རང་གི་ཨ་ནི་ཅིག་ཁ་སོ་རེད། བསམ་བློ་ནང་ལོགས་ལ་ཡ་ཨ་ནི་ཀཏ་མན་ཌུ་ད་ལྟ་ང་ཚོ་གི་བལ་ཡུལ་གྱི་རྒྱལ་ས་ཡོད་རེད་བ། དེ་ལ་ཡ་དབང་སྒྱུར་བྱེད་ཡ་གི་ཨ་ནི་ཁོ་རང་གི་ཅིག་ཁ་སོ་རེད། ད་འཆར་གཞི་དེ་འདྲ་འདྲ་ཅིག་བསྒྲིགས་བསྡད་འདུག་བ། ཀཏ་མན་ཌུ་དེ་ཨ་ནི་ཅིག་ཁ་སོ་རེད། རྒྱ་གར་དང་ཨ་ནི་བོད་བར་གྱི་ཨ་ནི་ཅིག་ཁ་སོ་རེད། ད་ཚོང་འབྲེལ་དང་དེ་འདྲའི་གི་ཨ་ནི་ཅིག་ས་ཆ་གལ་ཆེན་པོ་ཅིག་ཆགས་ཡོད། ཀཏ་མན་ཌུ་དེ་ཁོ་རང་གིས་དབང་སྒྱུར་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ནས་ཨ་ནི་ཅིག་ཁ་སོ་རེད། དཔལ་འབྱོར་དང་དེ་འདྲའི་གི་ཅིག་ཁ་སོ་རེད། ཁོ་རང་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཀྱི་ཡོད་གི་དེ་འདྲའི་གི་ཁོ་རང་གི་ཨ་ནི་ཅིག་ཁེ་ཕན་ཅིག་གཟིགས་བྱས་གོར་ཁ་ནས་ཨ་ནི་ཅིག་ཁ་སོ་རེད། ཕ་གིའི་ཀཏ་མན་ཌུ་འགྲོ་བྱས་ཀཏ་མན་ཌུ་ཨ་ནི་དབང་སྒྱུར་བྱས་བྱུང་བ་དེ་འདྲའི་གི་འཆར་གཞི་དེ་འདྲ་བསྒྲིགས་ཤག་དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་གི་ཨ་ནི་ཁ་ཐུག་ཀཏ་མན་ཌུ་ལ་དབང་སྒྱུར་མ་བྱས་པ་བྱས། ཀཏ་མན་ཌུ་ནས་ཨ་ནི་དེང་སང་ཨ་ནི་ཀཏ་མན་ཌུ་ནས་སྐར་མ་45་ད་ཆུ་ཚོད་1་མ་ཟིན་ཙམ་འགྲོ་བ་ཡིན་ན་ཨ་ནི་ཕ་གི་ལ་ཡ་ཨ་ནི་ཀིརྟི་པུར་ལབ་ཡ་གི་ས་ཆ་ཅིག་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་གོར་ཁ་ནས་བྱས་ཀིརྟི་པུར་དབང་སྒྱུར་བྱས། ཨ་ནི་ཀིརྟི་པུར་ནས་ཨ་ནི་ཅིག་ཁ་སོ་རེད། ཀཏ་མན་ཌུ་དབང་སྒྱུར་བྱས་ཡ་གི་ཁོ་རང་གི་ད་འཆར་གཞི་དེ་འདྲ་འདྲ་ཅིག་བསྒྲིགས་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཀིརྟི་པུར་ལ་ཡ་དམག་ཐེངས་མ་ཁ་ཤས་བརྒྱབ་འདུག་བ། ཡིན་པ་ནས་ལས་ཨ་ནི་ཁོ་རང་ཨ་ནི་ཅིག་ཁ་སོ་ཀིརྟི་པུར་དབང་སྒྱུར་བྱས་འབྱོར་བ། དེ་གི་ད་དམིགས་ཡུལ་འདྲ་ཅིག་འདྲ་དེ་འགྲུབ་མི་འདུག་དེ་འགྲུབ་པའི་ཕར་བཞག་ད་ནང་བཞིན་ཁོ་རང་གི་ཨ་ནི་ཅིག་ཁ་སོ་རེད། ད་བློན་པོ་ལབ་ན་འགྲིག་གི་འདུག་ཨ་ནི་ཅིག་སོ་རེད། དམག་དཔོན་ཡོད་ན་མེད་ན་རོ། ཀ་ལུ་པཱན་ཌེ་ལབ་ཞིག་འདུག་བ། དེ་ཨ་ནི་ཅིག་ཁ་སོ་རེད། ད་ཀིརྟི་པུར་གྱི་ཨ་ནི་ཅིག་དམག་མི་གི་ད་ཅིག་བསད་པའི་གི་དེ་འདྲའི་གི་ཅིག་ཁ་སོ་རེད། ལོ་རྒྱུས་དེ་འདྲ་བྱུང་ཤག་འདི་རྗེས་ལ་ཡ་ཨ་ནི་པྲིཐ་བི་ནཱ་ར་ཡན་ཁོ་རང་གིས་ཨ་ནི་ད་དྲག་པོའི་ཐོག་ནས་ཨ་ནི་ཅིག་ཁ་སོ་རེད། དེ་འདྲའི་ཐབས་ལམ་དེ་འདྲའི་བཙལ་བ་ཡིན་ན་ཨ་ནི་ཅིག་ལམ་ལྷོང་བྱུང་མ་སོང་། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ཁ་སོ་རེད། ཞི་བའི་ཐོག་ནས་རེད་བ། ཨ་ནི་ཅིག་ཁ་སོ་རེད། ཀིརྟི་པུར་གྱི་ཨ་ནི་ཅིག་འགོ་ཁྲིད་ཡོད་རེད་བ། རྒྱལ་པོ་དང་མཉམ་དུ་ཡ་ཨ་ནི་ཅིག་ཞི་བའི་ཐོག་ནས་ཨ་ནི་ཅིག་ཁ་སོ་རེད། ད་གྲོས་ཆོད་དེ་འདྲའི་ཅིག་བཞག་བྱས་རེད་བ། ཨ་ནི་ཅིག་ཞི་བའི་ངང་ནས་ཨ་ནི་ཅིག་ཁ་སོ་རེད། ད་པྲིཐ་བི་ནཱ་ར་ཡན་གོར་ཁ་ཁོ་རང་ཚོ་ཨ་ནི་ཅིག་ཁ་སོ་རེད། ད་ཀིརྟི་པུར་ནང་ལོགས་ལ་ཡ་འཛུལ་ཡ་བཅུག་རེད་བ། དེ་འདྲའི་གི་ཁོ་རང་གཉིས་བར་ལ་ཡ་ད་དེ་འདྲའི་གི་གྲོས་མཐུན་འདྲ་ཅིག་བྱུང་ཤག་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཁ་སོ་རེད། ད་གོར་ཁ་གི་དམག་རེད་བ། པྲིཐ་བི་ནཱ་ར་ཡན་ཁོ་རང་གི་ཨ་ནི་དམག་ཨ་ནི་ཅིག་ཁ་སོ་རེད། ད་ཀིརྟི་པུར་ནང་ལོགས་ལ་སླེབས་ཁ་ལ་མོ་དེ་ལ་ཡ་ཨ་ནི་ཀིརྟི་པུར་གྱི་ཨ་ནི་ཅིག་ཁ་སོ་རེད། འགོ་ཁྲིད་དང་དེ་ཚོ་གི་ཨ་ནི་བསམ་བློ་འགྱུར་བ་ཐེབས་བྱས་ཨ་ནི་ཅིག་ཁ་སོ་རེད། ཁོ་རང་ཚོ་ནང་ལོགས་མ་བཏང་ཡ་བཅུག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཀིརྟི་པུར་དང་ཨ་ནི་གོར་ཁ་གཉིས་ཀྱི་ཅིག་དམག་བཅུག་རེད་བ། དེ་ཨ་ནི་ཅིག་ཁ་སོ་རེད། མུ་མཐུད་ནས་བྱུང་ཡ་བཅུག་རེད་བ། གནས་སྟངས་དེ་འདྲ་བྱུང་ཤག་དེ་རྗེས་ལ་ཡང་ཨ་ནི་ལོ་ཁ་ཤས་རྗེས་ལ་ཡང་ཨ་ནི་ཅིག་ཁ་སོ་རེད། ད་པྲིཐ་བི་ནཱ་ར་ཡན་གྱི་ཨ་ནི་དམག་གིས་ཨ་ནི་ཅིག་ཁ་སོ་རེད། ཀིརྟི་པུར་གྱི་ཨ་ནི་ཅིག་ཁ་ས་ཆ་གང་ཚང་ཨ་ནི་དབང་སྒྱུར་བྱེད་ཐུབ་བ། ཀིརྟི་པུར་དེ་དབང་སྒྱུར་བྱས་པའི་རྗེས་ལ་ཡང་ཁོ་རང་གི་ད་དགྲ་ཤ་ལེན་ཡ་གི་ཆེད་དུ་ཡང་ཨ་ནི་ཅིག་ཀིརྟི་པུར་གྱི་ཨ་ནི་ཅིག་ཁ་སོ་རེད། ཕོ་གསར་མང་པོ་ཁ་ཤས་ཨ་ནི་ཅིག་ཁ་སོ་རེད། ཆུ་བཏོག་དང་སྣ་ཁུག་དང་དེ་འདྲ་མང་པོ་བཅད་འདུག་བ། ད་དེ་བཅད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་དང་པོ་དེ་ལ་ཡ་ཁོ་རང་གི་ཨ་ནི་ཅིག་དགྲ་ཤ་ལེན་དེ་ཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་གོར་ཁ་ཁོ་རང་གི་རེད་བ། པྲིཐ་བི་ནཱ་ར་ཡན་ཁོ་རང་གོར་ཁ་ནས་རེད་བ། གོར་ཁ་ཁོ་རང་གི་ཨ་ནི་ཅིག་ཁ་སོ་རེད། ད་སྲོལ་རྒྱུན་ལབ་ན་འདྲ་འདུག་དེ་ནང་ལོགས་ལ་ཡ་ཨ་ནི་ ཅིག་བུད་མེད་ཨ་ནི་ཅིག་བཟའ་ཟླ་ཨ་ནི་ཅིག་ག་སོག་རེད་ད། ཅིག་དྲང་པོ་མེད་རྒྱུ་རེད་བ། ལོག་གཡེམ་བྱེད་མཁན་དེ་འདྲ་ལ་དེ་འདྲ་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་ཅིག་ག་སོག་རེད་ཉེས་ཆད་བཏང་སྟངས་དེ་ཨ་ནི་ཅིག་ག་སོག་རེད། བུད་མེད་དེ་ག་ཅིག་ཨ་ནི་ཕྲུ་གུ་བྱེད་ཡ་གི་དེ་འདྲས་ཀྱི་ད་ཅིག་ལམ་ལུགས་སྲོལ་དེ་འདྲས་ཅིག་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ད། ད་ཀིརྟི་པུར་གྱི་ཨ་ནི་ཅིག་ག་སོག་རེད་ད་འགོ་ཁྲིད་དེ་ཚོའི་གི་ཨ་ནི་ཅིག་གོར་ཁ་མཉམ་དུ་ཡ་ད་ཁོ་རང་ཚོ་གི་ཀིརྟི་པུར་ནང་ལོགས་ལ་ཡོང་ཆོག་ཡ་ལྟ་བུ་ད་དེ་འདྲས་ཀྱི་གྲོས་ཆོད་བཞག་ཡོད་རེད། དེ་ཡིན་པ་ནི་མཐའ་མའི་མཐའ་མཇུག་དེ་ལ་ཡ་ཨ་ནི་ཅིག་ག་སོག་ཁོ་རང་ཚོ་གི་བསམ་བློ་བསྒྱུར་བྱས་ཨ་ནི་པྲིཐ་བི་ནཱ་ར་ཡན་གྱི་ཨ་ནི་ཅིག་ག་སོག་རེད་དམག་མི་དེ་ཚོ་ཨ་ནི་ཀིརྟི་པུར་ནང་ལ་ཡོང་མ་བཅུག་ཡ་བྱུང་བ་དེ་ཨ་ནི་ཅིག་ག་སོག་ད་དྲང་པོ་ཆགས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་དྲང་པོ་མ་ཆགས་པ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ག་སོག་རེད་ད་བཟའ་ཟླ་སྐྱེ་དམན་ཨ་ནི་དྲང་པོ་མེད་རྒྱུ། དེ་འདྲ་ཅིག་དང་ཨ་ནི་མཚུངས་བསྡུར་བྱས་བྱས་ཨ་ནི་ག་སོག་རེད་དེ་ལ་ཡང་ཉེས་ཆད་ཨ་ནི་ཅིག་ག་སོག་རེད་ད། སྣ་ཁུག་བྱས་དང་ཨ་ནི་ཆུབ་ཏོ་བྱས་དང་དེ་འདྲས་ཀྱི་ཉེས་པ་དེ་འདྲ་བཏང་ཤག་ད་དེ་འདྲས་ཀྱི་གནས་ཚུལ་ཅིག་རེད་བ། དེ་ཨ་ནི་ཀཏ་མན་ཌུ་གི་ཨ་ནི་ཅིག་ག་སོག་རེད་ད་རྒྱལ་པོ་ཇ་ཡ་པྲ་ཀཱཤ་མ་ལ་ཁོ་རང་གིས་ཨ་ནི་གོ་འདུག་བ། གོ་བ་མ་ཟད་ཨ་ནི་ཁོ་རང་གིས་ད་འདོད་ག་རེ་གོ་འདུག་ལབ་པ་ཡིན་ན་ཨ་ནི། ཅིག་ག་སོག་རེད་ད་པྲིཐ་བི་ནཱ་ར་ཡན་ཁོ་རང་གི་དམག་དེ་ཨ་ནི་ཅིག་ཀཏ་མན་ཌུ་གི་ཕྱོགས་ལ་ཡོང་གི་ཡོད་པ་དེ་འདྲས་ཅིག་གོ་དུས་ཙམ་པ་ཡ་ཁོ་རང་དཔེ་ཞེད་སྣང་བྱས་བྱས་ཨ་ནི་ཀཏ་མན་ཌུ་ནས་ཁོ་རང་ཨ་ནི་ཅིག་ག་སོག་རེད་ད་བྲོས་འགྲོ་བའི་ཆོག་ར་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག 1769ལོ་ལ་ཡ་ཨ་ནི་པྲིཐ་བི་ནཱ་ར་ཡན་ཁོ་རང་གིས་ཨ་ནི་ཅིག་ག་སོག་རེད་ད་ཀཏ་མན་ཌུ་དེ་ཨ་ནི་ཁོ་རང་གི་རྒྱལ་ས་བཟོས། ད་ག་ནང་བཞིན་ཨ་ནི་ཁོ་རང་གི་ཕོ་བྲང་དང་དེ་ཚོ་ཚང་མ་ཨ་ནི་ཅིག་ག་སོག་རེད་ད་ཀཏ་མན་ཌུ་ལ་རྒྱག་ཡ་ཆོག་ར་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་པྲིཐ་བི་ནཱ་ར་ཡན་འདྲ་ཆ་བཞག་པ་ན་ཨ་ནི་བལ་ཡུལ་སྤྱི་ལ་ཡ་ཨ་ནི་ཅིག་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་དང་པོ་དེ་ཆགས་ཤག་ཁོ་རང་ཨ་ནི་སྤྱི་ལོ་1775ལོ་ལ་ཡ་ཁོ་རང་ཨ་ནི་གྲོངས་འདུག་བ། ནི་ད་འདི་མཉམ་དུ་ཡ་ཁོ་རང་ལ་ཡ་སྒྲུང་འདྲ་ཅིག་འདུག་རེད་བ། ད་འདི་ངས་དེ་ཅིག་བཤད་པ་ཡིན་ན། ད་པྲིཐ་བི་ནཱ་ར་ཡན་ཁོ་རང་ཨ་ནི་ཅིག་ག་སོག་རེད་རི་དྭགས་རྔོན་ག་འགྲོ་དུས་ཙམ་པ་ཡ་ཨ་ནི་ཤིང་ནགས་ནང་ལོགས་ལ་ཡ་ཨ་ནི་མི་བྲམ་ཟེ་འདྲ་ད་ཅིག་ག་སོག་བྲམ་ཟེ་ལབ་ན་ཡ་ད་ཅིག་མི་ཅིག་ཆོས་པ་འདྲ་དེ་འདྲ་ཅིག་ཁོ་རང་ཐུག་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་པྲིཐ་བི་ནཱ་ར་ཡན་ཁོ་རང་གིས་ཨ་ནི་ཅིག་ག་སོག་རེད་ཆོས་པ་དེ་ལ་ཡ་ཨ་ནི་ཅིག་གུས་ཞབས་ཀྱི་མཚོན་དུ་ཨ་ནི་ཅིག་ཕོར་པ་ནང་ལོགས་ལ་ཡ་ཞོ་དེ་འདྲ་ཞིག་བླུགས་བྱས་ཨ་ནི་ཁོ་རང་ལ་ཕུལ་འདུག་བ། དེ་ཡིན་དུས་ཙམ་པ་ད་དེ་བྲམ་ཟེ་འདྲ་དེ་ད་ལྟ་ཆོས་པ་དེ་གིས་ཨ་ནི་ཅིག་ག་སོག་རེད་ཞོ་དེ་གང་ས་བཏུང་བྱས། དེ་ནས་ཨ་ནི་ཅིག་ག་སོག་རེད་ཞོ་དེ་བཏུང་ཚར་རྒྱུ་དེ་ཨ་ནི་ཡང་རང་འཇགས་ཨ་ནི་ཅིག་ག་སོག་སྐྱུག་བྱས་རེད་བ། ཨ་ནི་ཅིག་ཕོར་པ་དེ་ནང་བླུགས་བྱས་ཨ་ནི་ཁོ་རང་ལ་ཁྱེད་རང་གིས་ཨ་ནི་ཅིག་ག་སོག་རེད་ད་ང་ལ་དད་པ་དང་ད་ནང་བཞིན་དམ་ཚིག་བརྟན་པོ་ཡོད་མེད་འདི་གི་ཨ་ནི་ཅིག་ག་སོག་རེད་ཚོད་ལྟ་བྱེད་ཆེད་དུ་ཨ་ནི་ཁྱེད་རང་གིས་དེ་ཨ་ནི་མར་འཐུང་རོགས་གནང་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་ག་སོག་རེད། ཅིག་ད་མི་རྒད་པོ་ཅིག་རེད་བ། ཆོས་པ་དེ་གིས་ཁོ་རང་ལ་དེ་འདྲས་ལབ་དུས་ཙམ་པ་ཡ་པྲིཐ་བི་ནཱ་ར་ཡན་རྦད་ཁོ་རང་ཁྲོས་བྱས་རེད་བ། ཁོང་ཁྲོ་ཟ་བྱས་ཨ་ནི་ཁོ་རང་གིས་ལམ་སང་ཁོ་རང་དེ་ཕོར་པ་དེ་ད་ད་ལྟ་དེ་ཆོས་པ་གིས་སྐྱུག་སྐྱུག་ཅིག་རེད་བ། ཨ་ནི་ཕོར་པ་དེ་ཨ་ནི་མར་ཅིག་ས་ལ་འདུག་སེ་མར་བརྡབས་བཞག་འདུག་བ། བརྡབས་དུས་ཙམ་པ་ཡ་ཨ་ནི་ཕོར་པ་ནང་གི་ཨ་ནི་ཅིག་ག་སོག་རེད་ད་ལྟ་གི་སྐྱུག་པ་ཅིག་རེད་བ། དེ་ཨ་ནི་ཅིག་ག་སོག་པྲིཐ་བི་ནཱ་ར་ཡན་ཁོ་རང་གི་ཨ་ནི་རྐང་པ་སྒང་ལ་ཡ་མར་ཅིག་ག་སོག་རེད་ད་འཕོ་ཡ་ཅིག་རེད་བ། འཕོ་དུས་ཙམ་པ་ཡ་ཨ་ནི་ད་ལྟ་དེ་ཆོས་པ་དེ་གིས་རེད་བ། བྲམ་ཟེ་ལབ་ན་འགྲིག་གི་འདུག་ཆོས་པ་དེ་གིས་ཨ་ནི་ཁོ་རང་ལ་ཡ་ཨ་ནི་ལུང་བསྟན་ཨ་ནི་ག་རེ་གནང་འདུག་ལབ་པ་ཡིན་ན། ཨ་ནི་ལུང་བསྟན་ལབ་ན་ད་མི་ཤེས་ད། ད་ལུང་བསྟན་ལབ་ན་དེ་ཡག་ག་ཡི་ཡོང་སྲིད་རེད་བ། སྡུག་ག་ཡི་ཡོང་སྲིད་རེད་བ། ཨ་ནི་ཁོ་རང་གིས་ཨ་ནི་ཅིག་ག་སོག་རེད་མ་འོངས་ལུང་བསྟན་འདྲ་ག་རེ་གནང་འདུག་ལབ་ན། ཁྱེད་རང་གི་རྒྱལ་རྒྱུད་དེ་ཨ་ནི་ཅིག་ག་སོག་རེད་ཁྱེད་རང་གི་རྐང་པའི་གི་མཛུབ་མོ་གྲངས་ཀ་ག་ཚོད་བཟོས་ན་དེ་གུན་མ་གཏོགས་ཨ་ནི་གནས་ཐུབ་ཀྱི་མ་རེད་ལབ་ནས་རེད་བ། དེ་འདྲས་ཀྱི་ཨ་ནི་ཅིག་ག་སོག་རེད་མ་འོངས་ལུང་བསྟན་གནང་བའི་གི་ལོ་རྒྱུས་དེ་འདྲ་ཞིག་འདུག་ད་དཔེར་ན་ད་རྐང་པ་མཛུབ་གུ་10་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་དང་པོ་དེ་ཆགས་བསྡད་ཡོད་རེད་བ། དེ་རྗེས་ཀྱི་ཨ་ནི་རྒྱལ་པོ་རིམ་པ་མང་པོ་བྱས་བྱས་ཨ་ནི་ཅིག་ག་སོག་རེད་ད་རྒྱལ་པོ་གི་རིམ་པ་10་པ་ཨ་ནི་སླེབས་དུས་ཙམ་པ་ཨ་ནི་ཅིག་ག་སོག་རེད་ད་ཁོ་རང་གི་རྒྱལ་རྒྱུད་དེ་ཉམས་ཀྱི་རེད་ལབ་ནས་དེ་འདྲས་ཀྱི་ད་མ་འོངས་ལུང་བསྟན་དེ་འདྲས་འདྲ་ཅིག་གནང་བའི་ལོ་རྒྱུས་དེ་འདྲས་འདུག་ལོ་མང་པོ་རྗེས་ལ་ཡ་ཨ་ནི་ར་ཇེན་དྲ་ལབ་ཡ་གི་ཨ་ནི་ཅིག་རྒྱལ་པོ་ཅིག་བྱུང་འདུག་ར་ཇེན་དྲ་འདྲ་ཆ་བཞག་པ་ན་1816་ལོ་གསུམ་ཡིན་པའི་སྐབས་སུ་ཡ་ཁོ་རང་ཨ་ནི་ཅིག་ག་སོག་རེད་ད་རྒྱལ་པོ་གི་ཁྲི་ལ་བཀོད་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དབང་ཆ་ཤུགས་ཆེ་དེ་ཨ་ནི་ཅིག་ག་སོག་རེད་ད་རྒྱལ་པོ་གི་ཨ་ནི་ཅིག་ག་སོག་རེད་ད་སྲིད་བློན་ལབ་ན་འགྲིག་གི་འདུག་རེད་བ། Prime Minister ལབ་རེད་བ། སྲིད་བློན་ཐ་པ་ལབ་ཡ་ཁོ་རང་གིས་ད་ཅིག་རྒྱལ་པོ་ལ་དབང་ཆ་ཞེ་དྲག་མེད་རྒྱུ་བྱས། ཁོ་རང་གིས་ཨ་ནི་ཅིག་ག་སོག་རེད་ད་དབང་ཆ་ཆ་ཚང་འདྲ་ཅིག་ཨ་ནི་ཁོ་རང་གིས་ལོངས་སྤྱོད་བྱས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་འདྲ་བྱས་རྗེས་ལོ་མང་པོ་རྗེས་ལ་ཡ་ཨ་ནི་1837ལོ་ལ་ཡ་ཨ་ནི་ད་ལྟ་ར་ཇེན་དྲ་ཁོ་རང་ཨ་ནི་ཅིག་ག་སོག་རེད་ད་དགའ་རོགས་དེ་ཆེན་པོ་ཆགས་ཡོད་དུས་ཙམ་པ་ཡ་ཨ་ནི་ཁོ་རང་གིས་ཨ་ནི་ཅིག་ག་སོག་རེད་ད་སྲིད་བློན་ཐ་པ་དེ་གི་དབང་ཆ་དེ་ཚང་མ་ཨ་ནི་མེད་པ་བཟོས་བྱས་ཨ་ནི་ཅིག་མར་གནས་དབྱུང་བཏང་ཡ་ཅིག་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་ད་ར་ཇེན་དྲ་ལ་ཡ་བཙུན་མོ་གཉིས་འདྲ་ཅིག་ཡོད་ས་རེད། དེ་ཡིན་དུས་བཙུན་མོ་ཨ་ནི་དང་པོ་དེ་གི་བུ་དེ་ཨ་ནི་ཅིག་ག་སོག་རེད་སུ་རེན་དྲ་ལབ་ཡི་འདུག་བ། ད་སུ་རེན་དྲ་དེ་ཨ་ནི་རྒྱལ་པོ་གི་བཙུན་མོ་ཆེ་དེ་གི་ཨ་ནི་བུ་ཡིན་དུས་ཙམ་པ་ཡ་ཁོ་རང་ཨ་ནི་ཅིག་ག་སོག་རེད་ད་རྒྱལ་རྒྱུད་འཛིན་མཁན་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ན་ལས་ར་ཇེན་དྲ་ཁོ་རང་ཨ་ནི་ཅིག་ག་སོག་རེད་ད་བཙུན་མོ་གཉིས་ནང་ནས་ཨ་ནི་བཙུན་མོ་གཞོན་པ་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་སོག་རེད་ད་བརྩེ་བ་ཤུགས་ཆེ་ཡོད་པ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་སོག་ར་ཇེན་དྲ་ཁོ་རང་གི་ཨ་ནི་ཅིག་བཙུན་མོ་གཞོན་པ་གི་བུ་ དེ་ཨ་ནི་ཅིག་ག་ཟེར་རེད། ད་ཁོ་རང་གི་རྒྱལ་རྒྱུད་འཛིན་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཁོ་རང་གི་འཆར་གཞི་འདྲ་བོ་དེ་འདྲས་བསྒྲིགས་འདུག་བ། ད་ནང་བཞིན་ཨ་ནི་བཙུན་མོ་ཆུང་བ་དེ་ཡིན་པ་ཡིན་ན་ཡང་མོ་རང་གི་བུ་དེ་ཨ་ནི་ཅིག་ག་ཟེར་མ་འོངས་པ་བལ་ཡུལ་གྱི་རྒྱལ་པོ་ཆགས་ཡ་གི་ཨ་ནི་ཅིག་འདོད་པ་ཤུགས་ཆེན་པོ་བྱས་བྱས་མོ་རང་གི་ཆབ་སྲིད་དང་དེ་འདྲ་མང་པོ་འཁྲབ་ཡ་གི་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་སུ་རིན་དྷ་ར་ཁོ་རང་ཨ་ནི་ག་དུས་ཡིན་ན་ཡང་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་ཅིག་སེམས་ཁྲལ་བྱེད་དགོས་ཡ་འདྲ་བོ་དང་ཞེད་སྣང་བྱེད་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་མང་པོ་བྱུང་ཤག་ཨ་ནི་ད་རྒྱལ་སྲས་སུ་རིན་དྷ་ར་དང་ཨ་ནི་ཅིག་ག་ཟེར་རེད། བཙུན་མོ་ལཀྵྨི་དེ་བི་ཁོ་རང་གཉིས་བར་ལ་ཡ་ད་ཅིག་ག་ཟེར་རེད། ད་དམག་ལབ་ན་འགྲིག་གི་འདུག་ད་ཆབ་སྲིད་ནག་པོ་ཟེར་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་བཙུན་མོ་ལཀྵྨི་དེ་བི་མོ་རང་གི་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་པོ་གི་འཁོར་ནང་ལོགས་ཀྱི་ཨ་ནི་ག་གན་སིང་ལབ་ཡ་གི་དེ་འདྲས་ཀྱི་ཅིག་ག་ཟེར་རེད། ད་རྒྱལ་པོ་གི་འཁོར་ནང་ལོགས་ལ་ཡ་ད་ཅིག་དབང་ཆ་ཡོད་མཁན་ལམ་སྟོན་གནང་མཁན་ག་གན་སིང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་མོ་རང་གིས་ད་ཅིག་རོགས་པ་སློང་འདུག་མོ་རང་གི་བུ་དེ་ཨ་ནི་ཅིག་མ་འོངས་པ་རྒྱལ་པོ་ཆགས་ཡ་གི་ཆེད་དུ་ཡ་ཨ་ནི་ཅིག་དེ་འདྲས་ཀྱི་ད་རམ་འདེགས་འདྲ་བོ་ལབ་དགོས་རེད། རོགས་པ་དེ་འདྲ་སློང་འདུག་ཡིན་པ་ཡིན་ན་ལས་ཨ་ནི་ག་གན་སིང་དེ་ཨ་ནི་ཅིག་ག་ཟེར་རེད། གློ་བུར་དུ་ཨ་ནི་ཅིག་ག་ཟེར་རེད། ད་མི་གིས་ཅིག་ལྐོག་གསོད་བཏང་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ད་མོ་རང་གི་ཅིག་ག་ཟེར་རེད། ད་ག་གན་སིང་དེ་མེད་ཡ་ཆགས་དུས་ཙམ་པ་མོ་རང་གི་ཨ་ནི་ཇང་བྷ་དུར་ར་ན་ལབ་ཡ་གི་ད་དམག་དཔོན་ཅིག་འདུག་བ། བཙུན་མོ་ལཀྵྨི་དེ་བི་མོ་རང་གི་ཨ་ནི་ཇང་བྷ་དུར་ར་ན་ལ་ཡ་ཨ་ནི་ཅིག་ག་ཟེར་རེད། ག་གན་སིང་ལབ་ཡ་དེ་ད་མི་གིས་ལྐོག་གསོད་བཏང་རེད་བ། དེ་ཡིན་དུས་ཙམ་པ་ཡ་འདི་ལྐོག་གསོད་བཏང་མཁན་སུ་ཡིན་མིན་སྒང་ལ་རྩད་གཅོད་བྱེད་ཡ་གི་ཨ་ནི་དེ་འདྲས་ཀྱི་མོ་རང་གིས་ཁོ་ལ་ཡ་ལས་ཀ་དེ་འདྲས་ཤིག་སྤྲད་འདུག་བ། ཡིན་པ་ཡིན་ན་ལས་དེ་བར་དུ་བ་ཅིག་ལ་ཡ་ཨ་ནི་རྒྱལ་པོ་གི་འཁོར་རེད་བ། དབང་ཆ་ཡོད་མཁན་གྱི་མི་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ཕན་ཚུན་བར་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་ཕྱོགས་ཁག་རོ་གཉིས་དེ་འདྲས་ཆགས་བྱས་ཕན་ཚུན་བར་ལ་ཨ་ནི་ཅིག་ག་ཟེར་རེད། ད་ཕར་ཚུར་བསད་རེས་བཏང་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་ཚུལ་དེ་འདྲས་བྱུང་ཤག་ཡིན་པ་ཡིན་ན་ལས་ཇང་བྷ་དུར་ར་ན་ཁོ་རང་གྲོངས་མི་འདུག་དེ་ཡིན་དུས་ཙམ་པ་ཡ་ཁོ་རང་གིས་ཨ་ནི་དེ་འདྲས་ཀྱི་ཅིག་ག་ཟེར་རེད། ད་ཅིག་ཕར་ཚུར་བསད་རེས་བྱས་རོ་དང་གནས་ཚུལ་བྱུང་བའི་སྐབས་སུ་ཡ་ཨ་ནི་ཇང་བྷ་དུར་ར་ན་ཁོ་རང་གིས་གོ་སྐབས་བཙལ་བྱས་ཨ་ནི་ཅིག་རྒྱལ་པོ་ར་ཇིན་དྷ་ར་ལ་ཡ་ཨ་ནི་དམག་བཏང་བྱས་རེད་བ། ཁོ་རང་དམག་དཔོན་ཡིན་དུས་ཙམ་པ་ཁོ་རང་གིས་ཨ་ནི་དམག་བཏང་བྱས་ཨ་ནི་རྒྱལ་པོ་ར་ཇིན་དྷ་ར་དང་ཨ་ནི་བཙུན་མོ་ལཀྵྨི་དེ་བི་ཁོ་རང་གཉིས་ཀ་ཨ་ནི་ཅིག་ག་ཟེར་རེད། ད་དེ་ནས་ས་ཆ་དེ་ནས་རྒྱང་འབུད་བཏང་བྱས་དེ་རྗེས་ལ་ཡ་ཨ་ནི་རྒྱལ་སྲས་སུ་རིན་དྷ་ར་ཁོ་རང་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་པོ་ལ་བསྐོས་ཡ་ཅིག་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་དུས་ཙམ་པ་ཇང་བྷ་དུར་ར་ན་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། དེ་སྔོན་གྱི་ར་ཇིན་དྷ་ར་སྐབས་ཀྱི་སྲིད་བློན་ཨ་ནི་ཅིག་ག་ཟེར་རེད། ཐ་པ་ནང་བཞིན་གྱི་ཨ་ནི་ཅིག་ག་ཟེར་རེད། ད་ལྟ་སུ་རིན་དྷ་ར་ལ་ཡ་ཅིག་ག་ཟེར་རེད། ད་རྒྱལ་པོ་གི་ད་ཅིག་མིང་འདྲ་བོ་ཅིག་སྤྲད། ཡིན་པ་ཡིན་ན་ལས་དབང་ཆ་དང་འདི་གང་ཚ་དེ་ཨ་ནི་ཁོ་རང་གིས་ཅིག་ག་ཟེར་རེད། ད་ལོངས་སྤྱོད་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་ཁོ་རང་མི་ཚེ་གང་ཚ་ཨ་ནི་སྲིད་བློན་ལབ་ན་འགྲིག་གི་འདུག་བློན་ཆེན་གྱི་ཨ་ནི་ཅིག་དབང་ཆ་ཅིག་ཡོད་རེད་བ། འདི་ཁོ་རང་ལ་ཡོད་པ་བྱས། ད་ནང་བཞིན་ཨ་ནི་ཅིག་ག་ཟེར་རེད། ད་སྲིད་བློན་གྱི་ཅིག་ག་ཟེར་རེད། ད་གོ་ས་འདྲ་བོ་ཅིག་ཡོད་རེད་བ། འདི་ཨ་ནི་ཅིག་ག་ཟེར་རེད། ད་ཁོ་རང་གྲོངས་ཚར་བའི་རྗེས་ལ་ཁོ་རང་གི་ནང་མི་དང་སྤུན་ཀྱག་ནང་ལོགས་ནས་ཨ་ནི་དགུང་ལོ་ཆེ་ཤོས་ཅིག་ཡོད་རེད་བ། འདི་ཨ་ནི་སྲིད་བློན་གྱི་ཅིག་ག་ཟེར་རེད། ད་རྐུབ་སྟེགས་དེ་སྒང་ལ་བསྡད་ཡ་གི་དེ་འདྲ་གི་སྒྲིག་གཞི་འདི་བཟོས་དུས་ཙམ་པ་ཨ་ནི་ཅིག་ལོ་མང་པོ་ཅིག་རེད་བ། རྒྱལ་སྲིད་མང་པོ་ཅིག་བལ་ཡུལ་གྱི་རྒྱལ་སྲིད་མང་པོ་ཅིག་ལ་ཡང་ཨ་ནི་ཅིག་ག་ཟེར་རེད། ར་ན་གི་ཨ་ནི་ཅིག་ག་ཟེར་རེད། དབང་སྒྱུར་ད་རྒྱལ་པོ་ཡོད་རེད་པས་ལབ་ན་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་ཅིག་ག་ཟེར་རེད། དབང་ཆ་དེ་སུ་ལ་ཡོད་ལབ་ན་ཨ་ནི་ར་ན་ལ་ཡོད་རེད་ལབ་ཡ་ཅིག་རེད་བ། ར་ན་གིས་ཨ་ནི་ཅིག་དབང་སྒྱུར་བྱས་ནས་ལོ་མང་པོ་དེ་འདྲ་འགྲོ་ཤག་ཇང་བྷ་དུར་ར་ན་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། ད་བལ་ཡུལ་ལ་དབང་སྒྱུར་བྱས་ཡ་ཅིག་རེད་བ། དེ་1846་ནས་ཨ་ནི་1877་བར་ལ་ཨ་ནི་ཁོ་རང་གིས་ཅིག་ག་ཟེར་རེད། ད་དབང་སྒྱུར་བྱས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་གནས་ཚུལ་གཞན་པ་ཅིག་ག་རེ་འདུག་ལབ་པ་ཡིན་ན། སྤྱི་ལོ་1855་ནས་56་བར་ལོ་གཅིག་བོད་དང་བལ་ཡུལ་བར་ལ་དམག་ཤོར་འདུག་བ། དེ་ཡིན་དུས་ཙམ་པ་དེ་དུས་སྐབས་ཀྱི་ཨ་ནི་ཅིག་ག་ཟེར་རེད། ད་དབང་ཆ་ཡོད་མཁན་འདྲ་བོ་དེ་ཇང་བྷ་དུར་ར་ན་ཁོ་རང་འདྲ་བོ་ཆགས་ཤག་ད་དེ་འདྲའི་བྱས་བྱས་བལ་ཡུལ་གྱི་ཅིག་ག་ཟེར་རེད། ད་རྒྱལ་ཁབ་ཅིག་ཡོད་རེད་བ། དེ་ར་ན་ནང་མི་གིས་ཟིན་བྱས་ད་ལོ་མང་པོ་འགྲོ་འདུག་བ། ལོ་མང་པོ་འགྲོ་དེ་བར་ལ་ཡ་རྒྱལ་པོ་ཡང་མང་པོ་བྱུང་རེད་བ། དེ་མཉམ་དུ་ཡ་ར་ན་ཡང་དེ་འདྲ་མང་པོ་བྱུང་འདུག་བ། དེ་ཡིན་དུས་ཙམ་པ་ད་རྒྱལ་པོ་ཡོད་རེད་ལབ་ན་ཡོད་པ་བྱས། ཡིན་པ་ཡིན་ན་ལས་ད་དབང་ཆ་ཆ་ཚང་འདྲ་བོ་བྱས་ཨ་ནི་ཅིག་ར་ན་གིས་ཟིན་ཡ་ཅིག་ཡོད་རེད་བ། དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཤག་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ར་ན་མ་ཧན་ཤ་ལབ་ཡ་དེ་རེད་འདུག་བ། ཨ་ནི་སྐབས་དེ་དུས་ཀྱི་རྒྱལ་པོ་དེ་ཨ་ནི་ཏི་རི་བུ་ཧན་ལབ་ཡ་ཁོ་རང་ཆགས་བསྡད་འདུག་བ། ཏི་རི་བུ་ཧན་འདྲ་བོ་ཆ་བཞག་ན་སྔོན་མ་གི་རྒྱལ་པོ་དེ་ཚོ་ནང་བཞིན་ཅིག་ག་ཟེར་རེད། རྒྱལ་པོ་གི་མིང་ཅིག་ཡོད་རེད་མ་གཏོགས་ཨ་ནི་ཅིག་དབང་ཆ་ཆ་ཚང་ཅིག་ཨ་ནི་ཅིག་ག་ཟེར་རེད། ད་ར་ན་གིས་ཟིན་བསྡད་རྒྱུ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེ་དུས་ཀྱི་ཨ་ནི་ར་ན་མ་ཧན་ཤ་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། ད་དབང་ཆ་ཆ་ཚང་འདྲ་བོ་ཅིག་ཁོ་རང་ཟིན་བསྡད་ཡོད་རེད། ཨ་ནི་ར་ན་ཁོ་རང་གིས་ཅིག་བལ་ཡུལ་ལ་དབང་སྒྱུར་བྱས་ཅིག་རེད་བ། དེ་ཨ་ནི་ཅིག་ག་ཟེར་རེད། ད་ཁྲིམས་མཐུན་ཡིན་པ་འདྲ་བོ་དང་དེ་འདྲའི་གི་རྒྱབ་རྟེན་འདྲ་བོ་ཅིག་ཐོབ་པའི་ཆེད་དུ་ཨ་ནི་དེ་དུས་ཙམ་པ་རྒྱ་གར་དེ་ཨ་ནི་ཅིག་ག་ཟེར་རེད། ད་དབྱིན་ཇི་གི་མངའ་འོག་ལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་གིས་དབྱིན་ཇི་དང་འབྲེལ་བ་བྱས་བྱས་རེད་བ། དབྱིན་ཇི་ལ་འབྲེལ་བ་བྱས་དེ་འདྲ་བྱས་བྱས་ཨ་ནི་ཁོ་རང་ལ་ཡ་དབྱིན་ཇི་གི་ཨ་ནི་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་ཐོབ་འདུག་ཡིན་པ་ཡིན་ན་ལས་རྒྱ་གར་རང་བཙན་ཐོབ་པའི་རྗེས་ལ་ཡ་ཨ་ནི་རྒྱ་གར་གྱི་མི་མང་ནང་ལོགས་ལ་ཡ་ད་དམངས་གཙོ་ཡིན་དུས་ཙམ་པ་ཡ་ཨ་ནི་ཆབ་སྲིད་ཚོགས་པ་དེ་འདྲ་ད་ཀོང་རེས་འདྲ་བོ་དང་དེ་འདྲ་ཙག་གི་ཙིག་གི་དེ་འདྲ་ད་མང་པོ་ཆགས་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་དུས་ཀྱི་ཨ་ནི་བལ་ཡུལ་ནང་ལོགས་ཀྱི་མི་མང་དེ་ཚོ་གིས་ཨ་ནི་ཅིག་ག་ཟེར་རྒྱ་གར་ལ་རང་བཙན་ཐོབ་པ་དང་ད་ནང་བཞིན་རྒྱ་གར་རང་བཙན་ཐོབ་ཚར་བ་དང་ཨ་ནི་རྒྱ་གར་གྱི་ཅིག་ག་ཟེར་མི་མང་ནང་ལོགས་ནས་ཆབ་སྲིད་ཚོགས་པ་དེ་འདྲ་བཙུགས་བྱས་ཨ་ནི་ཅིག་གཞུང་ཟིན་མེད་ཀྱི་དེ་འདྲས་ཀྱི་ཅིག་ག་ཟེར་རེད། ད་འཆར་གཞི་སྒྲིག་ཡ་འདྲ་བོ་དང་དེ་འདྲས་ཁོ་རང་ཚོ་གིས་མཐོང་བྱས་ཁོ་རང་ཚོའི་ནང་ཡ་ཅིག་ག་ཟེར་ད་སེམས་ཤུགས་སྐྱེད་བྱས་བློ་སྐྱེད་སྐྱེད་བྱས་ཨ་ནི་ཁོ་རང་ཚོའི་ནང་ཡ་ཅིག་ད་བལ་ཡུལ་ནང་ལོགས་ལ་ཡ་ཅིག་ཆབ་སྲིད་ཚོགས་པ་དེ་འདྲས་བཙུགས་ཡ་འགོ་བཙུགས་དེ་འདྲས་བྱས་ཤག་ ད་བལ་ཡུལ་དེ་ར་ནག་གི་སེམས་བདེ་བོ་ར། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཆབ་སྲིད་ཚོགས་པ་དེ་ཚོ་གིས་ཁོ་རང་ཚོ་གིས་ཨ་ནི་རྒྱལ་པོ་ལ་ཡ་རྒྱབ་སྐྱོར་སྤྲད་བྱས། ཨ་ནི་རྒྱལ་པོ་གི་ཨ་ནི་དབང་ཆ་དེ་ཡ་བསྐྱར་གསོ་བྱེད་ཡ་ཆོག་ར། དེ་འདྲས་ཀྱི་ཁོ་རང་ཚོ་གི་འཆར་གཞི་བསྒྲིགས་ཤག་ཨ་ནི་ཆབ་སྲིད་ཚོགས་པ་ཁོ་རང་ཚོ་ལ་ཡ་ཨ་ནི་ག་རེ་དགོས་འདུག་ལབ་པ་ཡིན་ན། མ་འོངས་པ་ཨ་ནི་རྒྱལ་པོ་དེ་ཨ་ནི་ཅིག་ག་ཚོད་རེད། དབང་ཆ་ཨ་ནི་བསྐྱར་གསོ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་རྒྱལ་པོ་གི་ཨ་ནི་ཅིག་ག་ཚོད་རེད། ད་ཆབ་སྲིད་ཚོགས་པ་དེ་ཚོ་ལ་ཡ་ཨ་ནི་ཅིག་དམངས་གཙོའི་གི་ཨ་ནི་ཅིག་ག་ཚོད་རེད། ད་ལམ་ཁ་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་སྒོ་ཕྱེ་དགོས་ཡ་འདྲ་བོ་དང་། དེ་འདྲས་ཀྱི་ཁོ་རང་ཚོ་བར་ལ་ད་ཅིག་ག་ཚོད་རེད། གསང་བའི་ཐོག་ནས་གྲོས་བསྡུར་འདྲ་བོ་བྱེད་ཡ་འདྲ་བོ་དང་། དེ་འདྲས་ཀྱི་གནས་ཚུལ་དེ་འདྲས་མང་པོ་བྱུང་ཤག་དེ་ཡིན་དུས་ཙམ་པ་ད་ག་འདྲ་ཆགས་ལབ་ན། ཕྱི་ལོགས་ནས་ཨ་ནི་རྒྱ་གར་དང་དེ་འདྲས་ཀྱི་གནོན་ཤུགས་སླེབས་ཀྱི་ཡོད་རེད། ནང་ལོགས་ནས་ཨ་ནི་ཅིག་ག་ཚོད་རེད། ཆབ་སྲིད་ཚོགས་པ་དེ་འདྲས་གསར་པ་དེ་འདྲས་སླེབས་བྱས་ཨ་ནི་ད་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་མ་ཧན་ཤ། ར་ན་མ་ཧན་ཤ་ཁོ་རང་གི་རྒྱལ་པོ་ཏྲི་བུ་ཝན་ལ་ཡ་ཅིག་ག་ཚོད་རེད། དེ་དམ་དྲག་འདྲ་བོ་བྱས་ཡོད་རེད་བ། དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་ཤག་ཡིན་པ་ནི་ཕྱི་ལོ་19050་ལོ་ལ་ཡ་ཏྲི་བུ་ཝན་ཁོ་རང་དང་ཁོ་རང་གི་ནང་མི་ཨ་ནི་ཅིག་ག་ཚོད་རེད། ད་རི་དྭགས་འདྲ་བོ་རྒྱག་ག་དེ་འདྲ་འགྲོ་འདུག་བ། རི་དྭགས་རྔོན་ག་དེ་འདྲ་འགྲོ་འདུག་བ། དེ་འདྲའི་གི་ཨ་ནི་འགྲོ་བའི་ལམ་ཁ་དཀྱིལ་མ་འདྲ་བོ་ཅིག་ནས་ཨ་ནི་ཁོ་རང་ཅིག་བལ་ཡུལ་ལ་ཡོད་པའི་གི་རྒྱ་གར་གི་གཞུང་ཚབ་དོན་གཅོད་ནང་ལོགས་ལ་ཁོ་རང་ད་ཅིག་ག་ཚོད་རེད། ད་སྐྱབས་བཅོལ་ཞུས་འདུག་བ། དེ་ཡིན་དུས་ཕ་གིར་སླེབས་བྱས་ཨ་ནི་ཁོ་རང་གི་ཅིག་རྒྱ་གར་གི་གཞུང་ཚབ་དེ་ཚོ་ལ་ཡ་ཨ་ནི་ཅིག་རེ་འབོད་དེ་འདྲ་བྱས་བྱས་ཨ་ནི་ཁོ་རང་མཐའ་མ་དེ་ལ་ཁོ་རང་དང་ཁོ་རང་གི་ནང་མི་ཆ་ཚང་འདྲ་བོ་བྱས་ཨ་ནི་ཕ་གིར་རྒྱ་གར་ལ་ད་གནམ་གྲུ་ནང་འཕུར་འགྲོ་ཡ་འབྱོར་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ལྡི་ལི་ལ་འབྱོར་བྱས་ཨ་ནི་ཅིག་ནེ་རུ་མཉམ་དུ་ཨ་ནི་ཅིག་ག་ཚོད་རེད། དེ་འདྲའི་སྒང་ལ་ཡ་ཅིག་གྲོས་བསྡུར་བྱས་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་མང་པོ་བྱུང་ཤག་ཁ་ཤས་ཀྱིས་ག་རེ་ལབ་པ་ཡིན་ན་ཨ་ནི་ཏྲི་བུ་ཝན་རེད་བ། རྒྱལ་པོ་ཏྲི་བུ་ཝན་ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་བལ་ཡུལ་ནས་ཨ་ནི་རྒྱ་གར་གྱི་གཞུང་ཚབ་བརྒྱུད་ནས་ཨ་ནི་རྒྱ་གར་ལ་བཙན་བྱོལ་འགྲོ་ཡ་དེ་ཨ་ནི་ཁོ་རང་སྒེར་གྱི་ཨ་ནི་ཅིག་ག་ཚོད་རེད། ད་སྲོག་ཐར་ཡ་ཆེད་དུ་ཨ་ནི་ཕ་གིར་རྒྱ་གར་ལ་བཙན་བྱོལ་འགྲོ་རེད་ལབ་ནས་དེ་འདྲ་ཞིག་འགྲེལ་བཤད་རྒྱག་ཡོད་རེད། ཡིན་པ་ཡིན་ན་ལས་ད་མི་མང་གི་མདུན་ལ་ཡ་ག་འདྲ་བཟོས་ཤག་ལབ་ན་ཨ་ནི་རྒྱལ་པོ་ཨ་ནི་ཁོ་རང་གི་ཨ་ནི་ཅིག་དབང་ཆ་དང་ཨ་ནི་ཅིག་ཕོ་བྲང་དང་དེ་ཚོ་ཚང་མ་བཞག་བྱས་ཨ་ནི་རྒྱ་གར་ལ་ཡ་ཨ་ནི་མི་མང་གི་ཆེད་དུ་ཨ་ནི་ཅིག་ག་ཚོད་རེད། ད་བཙན་བྱོལ་ལ་འགྲོ་བ་གི་དེ་འདྲའི་རྣམ་པ་འདྲ་བོ་ཅིག་བཟོས་བཞག་འདུག་བ། མི་མང་གི་ཅིག་འཆར་སྣང་དང་མི་མང་གི་མཐོང་སྣང་ལ་ཡ་དེ་འདྲས་ཅིག་བཟོས་བཞག་འདུག་བ། ཡིན་དུས་ཙམ་པ་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཨ་ནི་རྒྱལ་པོ་ལ་ཅིག་ག་ཚོད་རེད། ད་དམིགས་བསལ་གྱི་སྔ་མ་ལས་ལྷག་པ་ཨ་ནི་ཅིག་བརྩེ་བ་སླེབས་ཡ་འབྱོར་བ། ཨ་ནི་རྒྱལ་པོ་ལ་དགའ་བོ་བྱེད་ཡ་འབྱོར་བ། དེ་འདྲའི་གནས་སྟངས་ཅིག་བྱས། ཨ་ནི་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཆབ་སྲིད་ཚོགས་པ་དེ་འདྲའི་གསར་པ་དེ་འདྲ་མང་པོ་སླེབས་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཆབ་སྲིད་ཚོགས་པ་དང་ཨ་ནི་ཅིག་ག་ཚོད་རེད། རྒྱལ་པོ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ར་ན་གི་ད་ཅིག་ག་ཚོད་རེད། ད་དབང་ཆ་ཟིན་བསྡད་ཡོད་ར། དེ་ཨ་ནི་ཅིག་ག་ཚོད་རེད། ད་མེད་པ་བཟོ་ཡ་འབྱོར་བ། དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་ཨ་ནི་ཏྲི་བུ་ཝན་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཕྱི་ལོ་19050་ལོ་ལ་ཨ་ནི་ཕ་གིར་རྒྱ་གར་ལ་ཅིག་ག་ཚོད་བཙན་བྱོལ་འགྲོ་རོགས། ཨ་ནི་51་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། བལ་ཡུལ་ལ་ཚུར་ལོག་དུས་ཙམ་པ་ཡ་མི་མང་གིས་ཨ་ནི་རང་ལ་ཡ་རྒྱབ་སྐྱོར་གནང་། ཁོ་རང་ལ་ཡ་སྣེ་ལེན་བྱས་དེ་འདྲ་བྱུང་ཤག་ད་ཏྲི་བུ་ཝན་ཁོ་རང་ཨ་ནི་ཅིག་ག་ཚོད་རེད། བལ་ཡུལ་ལ་ཚུར་ལོག་བྱས་རོགས། ཨ་ནི་ཁོ་རང་རྒྱལ་པོ་གི་ཅིག་དབང་ཆ་དེ་ཡོད་པ་བྱས། ཨ་ནི་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་རེད། ཆབ་སྲིད་ཚོགས་པའི་གི་ཨ་ནི་ཅིག་ག་ཚོད་རེད། དབང་ཆ་དེ་ཨ་ནི་ཅིག་རྒྱལ་པོ་མཉམ་དུ་ཡ་ཨ་ནི་བགོ་བཤའ་བཏང་ཡ་འབྱོར་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་དེ་ནས་དེ་དུས་ཀྱི་ཅིག་ག་ཚོད་རེད། ད་ཆབ་སྲིད་ཚོགས་པའི་གི་ཨ་ནི་གཞུང་ཟིན་པའི་འབྱོར་བ་དེ་ཨ་ནི་ལས་ཀ་ཏག་ཏག་ཅིག་བྱེད་ཀྱི་ཡོད་ས་མ་རེད། དེ་འདྲའི་གི་ཨ་ནི་གནས་སྟངས་སྐབས་སུ་ལ་ཡ་1955་ལོ་ལ་ཡ་ཨ་ནི་ཏྲི་བུ་ཝན་ཁོ་རང་གྲོངས་ཤག་ད་དེ་རྗེས་ལ་ཡ་ཨ་ནི་ཏྲི་བུ་ཝན་ཁོ་རང་གི་ཨ་ནི་བུ་རེད་བ། རྒྱལ་སྲས་མ་ཧིན་དྲ་བྱུང་འདུག་བ། མ་ཧིན་དྲ་སླེབས་འདུག་བ། ཨ་ནི་མ་ཧིན་དྲ་ཁོ་རང་གི་པཱ་ལགས་ཨ་ནི་ཏྲི་བུ་ཝན་གྱི་ཨ་ནི་ཅིག་ག་ཚོད་རེད། ད་ཆབ་སྲིད་ཚོགས་པ་དང་ཨ་ནི་རྒྱལ་པོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། གཞུང་ཟིན་པའི་འབྱོར་བ་དེ་འདྲས་ཀྱི་ད་ཅིག་འཆར་གཞི་འདྲ་བོ་ཅིག་བསྒྲིགས་ཡོད་རེད་བ། ཡིན་པ་ཡིན་ན་ལས་ད་ད་ལྟ་ཅིག་ག་ཚོད་རེད། མ་ཧིན་དྲ་ཁོ་རང་གིས་ག་རེ་མཐོང་འདུག་ལབ་པ་ཡིན་ན་ཨ་ནི་ཆབ་སྲིད་ཚོགས་པ་དེ་ཚོ་གི་ཨ་ནི་ཅིག་ག་ཚོད་ལས་ཀ་བྱེད་སྟངས་དང་ཨ་ནི་ཆབ་སྲིད་ཚོགས་པའི་གི་ཨ་ནི་གཞུང་འཛིན་སྐྱོང་བྱེད་ཡ་འབྱོར་བ་འདི་ཨ་ནི་ཅིག་ག་ཚོད་རེད། ཁུངས་འཁྱོལ་གྱི་མི་འདུག་ལབ་ནས་ཨ་ནི་ཁོ་རང་གིས་ཅིག་ག་ཚོད་རེད། ད་ཆབ་སྲིད་ཚོགས་པ་གི་དབང་ཆ་ཚང་མ་མེད་པ་བཟོས། ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། རྒྱལ་པོ་གི་དབང་ཆ་དེ་ཆ་ཚང་བྱས་ཨ་ནི་ཁོ་རང་གིས་ད་ཅིག་ལོངས་སྤྱོད་བྱས་འབྱོར་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཨ་ནི་1972་ལོ་ལ་ཡ་ཨ་ནི་མ་ཧིན་དྲ་ཁོ་རང་གྲོངས་ཤག་ཁོ་རང་གྲོངས་པའི་རྗེས་ལ་ཁོ་རང་གི་ཨ་ནི་སྲས་ཁོ་རང་གི་བུ་བི་རིན་དྲ་ཨ་ནི་རྒྱལ་པོ་ཆགས་ཤག་ད་རྒྱལ་པོ་བི་རིན་དྲ་འདྲ་བོ་ཆ་བཞག་ན་ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་བལ་ཡུལ་གྱི་རྒྱལ་པོ་དང་པོ་པྲིཐ་བི་ནཱ་ར་ཡན། པྲིཐ་བི་ནཱ་ར་ཡན་ནས་བྱས་ནས་བརྩི་བ་ན་ཁོ་རང་ད་རྒྱལ་པོ་10་པ་དེ་ཆགས་ཀྱི་འདུག་རེད་བ། རིམ་པ་10་པ་དེ་ཆགས་ཀྱི་འདུག་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ད་རྒྱལ་པོ་ལ་འཁོད་དུས་ཙམ་པ་ཡ་མི་མང་ནང་ལོགས་ལ་ཡ་ཅིག་རྙོག་དྲ་འདྲ་བོ་ཡོད་པ་བྱས། ད་ནང་བཞིན་ཅིག་ཆབ་སྲིད་ཚོགས་པ་དེ་ཚོ་བར་ཡ་རྙོག་དྲ་ཡོད་པ་བྱས། དེ་འདྲ་འདྲ་བོ་བྱས་བྱས་ཨ་ནི་ག་ལེ་ག་ལེ་ད་ལྟ་མའོ་གི་ཨ་ནི་ཅིག་ག་ཚོད་རེད། ད་དམར་ཤོག་གི་ཚོགས་པ་དེ་འདྲས་ཨ་ནི་ཡར་ལངས་ཡ་འབྱོར་བ་དེ་འདྲས་ཀྱི་གནས་སྟངས་དེ་འདྲ་བྱུང་ཤག་དེ་རྗེས་ལ་ཡ་ཨ་ནི་1979་ལོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་བལ་ཡུལ་ནང་ལོགས་ལ་ཡ་སློབ་ཕྲུག་གི་ཨ་ནི་ཅིག་ག་ཚོད་རེད། ད་གྱེན་ལངས་འདྲ་བོ་ལབ་ན་འགྲིག་འདུག་སློབ་ཕྲུག་གིས་ད་ངོ་རྒོལ་བྱེད་ཡ་གི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། ངོ་རྒོལ་རྒྱ་ཆེན་པོ་དེ་འདྲས་ཅིག་བྱུང་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་བི་རིན་དྲ་ཁོ་རང་གིས་ཨ་ནི་ཅིག་ག་ཚོད་རེད། ད་རེ་ཕ་རེན་ཌམ་ལབ་འདུག་བ། རེ་ཕ་རེན་ཌམ་ལབ་དུས་ཙམ་པ་སྤྱིར་བཏང་ཅིག་རྒྱལ་ཁབ་ཅིག་གི་ད་ཅིག་གནད་དོན་ཅིག་ཐག་གཅོད་དགོས་ཡོད་ན་ཨ་ནི་ཅིག་ག་ཚོད་རེད། ད་དེ་ཡིན་དང་མིན་ལབ་ནས་དེ་འདྲས་ཀྱི་ད་ཅིག་འགྲེལ་བཤད་འདྲ་བོ་དེ་འདྲ་མང་པོ་རྒྱག་མི་དགོས་ཡ་བྱས། མི་མང་ལ་འོས་བསྡུ་གི་གོ་སྐབས་སྤྲད་བྱས་ཨ་ནི་ཐག་གཅོད་ཡ་འབྱོར་བ། དཔེར་ན་ཆ་བཞག་ན་ཨ་ནི་སི་ཀོ་ཊི་ལེན་འདྲ་བོ་རེད་བ། སི་ཀོ་ཊི་ལེན་དེ་ཨ་ནི་ཅིག་ག་ཚོད་རེད། ད་ལྟ་དབྱིན་ཇི་གི་འོག་ལ་ཡོད་རེད་བ། སྔ་མ་དུས་ཚོད་ཅིག་ལ་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད། ད་ ཅིག་ག་ཟེར་རེད། དབྱིན་ཇི་གི་རེ་ཕ་རེན་ཌམ་བཏང་བྱས་རེད་བ། ཨ་ནི་ཁྱེད་རང་ཚོ་དབྱིན་ཇི་གི་འོག་ལ་ཡང་མུ་མཐུད་ནས་བསྡད་ཀྱི་ཡིན། ཡང་ན་རང་བཙན་གཙང་མ་དགོས་ལབ་ནས་དེ་འདྲའི་གི་གདམ་ག་སྤྲད་རེད་བ། དེ་ཡིན་དུས་ཙམ་པ་མཐའ་མ་དེ་ལ་ཨ་ནི་སི་ཀོ་ཊི་ལན་དེ་ཨ་ནི་ཅིག་ག་ཟེར་རེད། ད་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་ནས་ཨ་ནི་ཅིག་ཁོ་རང་ཚོ་མུ་མཐུད་ནས་བསྡད་ཡ་བྱས། དེ་ནས་ཡང་ཉེ་ཆར་འགྲོ་འདུག་བ་ཅིག་ལ་ཡང་ཅིག་ག་ཟེར་རེད། སི་ཀོ་ཊི་ལན་དེ་ཚོ་གི་ཡང་སི་ཀོ་ཊི་ལན་མི་དེ་ཚོ་གི་ཨ་ནི་ད་ང་ཚོ་ལ་ཡང་བསྐྱར་གི་ཨ་ནི་ཅིག་ག་ཟེར་རེད། གདམ་ག་ཅིག་དགོས། འོས་བསྡུ་གི་གདམ་ག་ཅིག་དགོས། རེ་ཕ་རེན་ཌམ་ཅིག་དགོས་ཡོད། དེ་འདྲའི་ཞུ་འབོད་དེ་འདྲ་བྱེད་ཀྱི་ཡོད་རེད། ད་མདོར་ན་ཨ་ནི་རེ་ཕ་རེན་ཌམ་ལབ་ཡ་དེ་ཨ་ནི་མི་མང་ལ་ཡ་ཨ་ནི་གདམ་ག་སྤྲད་ཡ་ཅིག་རེད་བ། ཡེས་དང་ནོ་ལབ་ནས་རེད་བ། ཡིན་དང་མིན་ལབ་ཡ་གི་གདམ་ག་སྤྲད་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་རྒྱལ་པོ་བི་རིན་དྷ་ར་ཁོ་རང་གིས་མི་མང་ལ་ཡ་གདམ་ག་ག་རེ་སྤྲད་འདུག་ལབ་ན། རྒྱལ་པོ་གིས་ཨ་ནི་ཅིག་ག་ཟེར་དབང་ཆ་ཟིན་པའི་ཅིག་རེད་བ། དེ་ཨ་ནི་མུ་མཐུད་ནས་འགྲོ་གི་ཡིན་པས། ཡང་ན་ཨ་ནི་ཅིག་ག་ཟེར་ཆབ་སྲིད་ཚོགས་པའི་གི་ཨ་ནི་འཛིན་སྐྱོང་བྱས་ཅིག་རེད་བ། དེ་སྒང་ལ་འགྲོ་གི་ཡིན་ལབ་ནས་དེ་འདྲའི་གི་ཨ་ནི་ཅིག་ག་ཟེར་གདམ་ག་གཉིས་འདྲ་ཅིག་བྱས་བྱས་ཨ་ནི་རེ་ཕ་རེན་ཌམ་བཏང་དང་འོས་བསྡུ་གི་གདམ་ག་འདྲ་ཅིག་དེ་འདྲ་ཞིག་གནང་འདུག་བ། དེ་ཡིན་དུས་ཙམ་པ་མཐའ་མ་དེ་ལ་ཡང་དམངས་ཀྱིས་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་པོ་གི་ཨ་ནི་ཅིག་ག་ཟེར་རེད། ད་ལམ་ལུགས་ལབ་ན་འགྲིག་འདུག་པན་ཅཱ་ཡད་སིས་ཊམ་ཞིག་འདུག་བ། དེ་ལ་ཡང་མུ་མཐུད་ནས་སྐྱོད་ཀྱི་ཡིན་ལབ་ནས་དེ་འདྲའི་གི་ཨ་ནི་འོས་བསྡུ་གི་གྲུབ་འབྲས་དེ་འདྲ་ཞིག་བྱུང་ཤག་ཡིན་པ་ནི་ལས་ཅིག་ག་ཟེར་རེད། བལ་ཡུལ་ནང་ལོགས་ཀྱི་ད་ཅིག་ཆབ་སྲིད་ཀྱི་ད་བདེ་འཇགས་འདྲ་ལབ་དགོས་རེད་བ། དེ་ཚོ་རྩ་བ་ཉིད་ནས་ད་ཡག་པོ་ཅིག་ཆགས་མི་འདུག་དེ་ཡིན་དུས་1990་ལོ་ལ་ཡ་ཨ་ནི་ཀིང་བི་རིན་དྷ་ར་ཁོ་རང་གིས་ཅིག་ག་ཟེར་རེད། རྒྱལ་པོ་གི་དབང་ཆ་ཅིག་ཡོད་རེད་བ། དེ་ཡིན་ན་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། དེ་ཅིག་མར་ཉུང་རུ་བཏང་བྱས་ཨ་ནི་དབང་ཆ་མང་ཆེ་རུ་ཅིག་ཨ་ནི་ཅིག་ག་ཟེར་རེད། ད་གྲོས་ཚོགས་དང་ཅིག་མི་མང་གིས་བདམས་པའི་གི་གྲོས་ཚོགས། མི་མང་གིས་བདམས་པའི་གི་ད་ཅིག་ག་ཟེར་རེད། འོས་མི་དེ་ཚོ་ལ་ཡ་ཡོད་རྒྱུ་དེ་འདྲ་ཅིག་བཟོས་ཤག་ད་རྒྱལ་པོ་གི་ནང་མི་ཡོད་རེད་བ། བི་རིན་དྷ་ར་ཁོ་རང་གི་ནང་མིའི་ནང་ལོགས་ནས་ཨ་ནི་ཅིག་ག་ཟེར་རེད། ད་constitutional monarchy ལབ་ཡོད་རེད་བ། ད་ཅིག་ག་ཟེར་རེད། ད་རྒྱལ་པོ་གི་ཨ་ནི་ཅིག་དབང་ཆ་དེ་ཨ་ནི་ཅིག་ཉུང་རུ་བཏང་བྱས་ཨ་ནི་ཅིག་མི་མང་གིས་བདམས་པའི་གི་ཅིག་ག་ཟེར་རེད། ད་གྲོས་ཚོགས་ལབ་ན་འགྲིག་གི་འདུག་གཞུང་གི་ཨ་ནི་ཅིག་དབང་ཆ་དེ་དཔེ་ཤུགས་ཆེར་བཏང་ཡ་ཅིག་རེད། དེ་ལ་ཡ་ཨ་ནི་རྒྱལ་པོ་ནང་མི་ནང་ལོགས་ལ་ཡ་ཁོ་རང་མ་གཞི་ཨ་ནི་གཞན་པ་དེ་ཚོས་རྒྱབ་སྐྱོར་ཅི་ཡང་བྱེད་ཀྱི་མི་འདུག་རྒྱལ་པོ་ཁོ་རང་གཅིག་པུ་གིས་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་པོ་གི་དབང་ཆ་དེ་ཨ་ནི་ཅིག་ག་ཟེར་རེད། ད་མི་སྒེར་གྲོས་ཚོགས་མཉམ་དུ་ཅིག་དབང་ཆ་འཆར་འགོད་འདྲ་བྱེད་དགོས་ཡ་འདྲ་དང་དེ་འདྲས་ཁོ་རང་གི་ད་བསམ་ཚུལ་ཡོད་རེད། དེ་ཡིན་པ་ནི་ཁོ་རང་གི་ནང་མི་ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་མ་གནང་དེ་འདྲས་བྱས་ཨ་ནི་ཅིག་ནང་མི་དང་ཁོ་རང་བར་ལ་ཡ་ད་ཅིག་ག་ཟེར་རེད། ད་བསམ་བློ་གི་ཐོག་ནས་ཅིག་དུམ་བུ་གཉིས་གས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་མི་མང་གིས་བདམས་པའི་གི་གྲོས་ཚོགས་ཅིག་དེ་འདྲས་ཅིག་ཡར་སླེབས་ཏེ་ཡིན་པ་ནི་ལས་ཅིག་ག་ཟེར་རེད། དེ་ཁུངས་འདྲ་ཅིག་འཁྱོལ་ཡོད་ས་མ་རེད། ག་དུས་ཡིན་ན་ཅིག་ག་ཟེར་རེད། མི་མང་ནང་ལོགས་ལ་ཡ་ཅིག་རྙོག་དྲ་འདྲ་ཅིག་ལྷག་ད་ནང་བཞིན་ཅིག་འཛིན་སྐྱོང་བྱེད་སྟངས་ཆབ་སྲིད་ཚོགས་པ་དེ་ཚོའི་འཛིན་སྐྱོང་བྱེད་སྟངས་དེ་ཚོའི་ཏག་ཏག་མ་བསྡད་དེ་འདྲ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་དེའི་བར་ལ་ཡ་ཨ་ནི་བལ་ཡུལ་ནང་ལོགས་ཀྱི་མའོ་གི་ཚོགས་པ་ཅིག་འདུག་བ། དེ་ཨ་ནི་ཅིག་ཡར་ལངས་བྱས་ཤུགས་ཆེན་པོ་ཆགས་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཨ་ནི་མའོ་གི་ཨ་ནི་ཅིག་ག་ཟེར་རེད། ད་ཚོགས་པ་དེ་ཚོའི་གི་དྲག་པོའི་གི་བྱ་སྤྱོད་དེ་འདྲ་སྤེལ་བྱས་ད་མི་མང་པོ་བསད་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་གཞུང་དང་ཨ་ནི་ཅིག་མའོ་གི་བར་ལ་ཡ་ཨ་ནི་ག་དུས་ཡིན་ན་དམག་རྒྱག་དགོས་ཡ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཤག་ཨ་ནི་རྒྱལ་པོ་བི་རིན་དྷ་ར་ཁོ་རང་འདྲ་ཆ་བཞག་པ་ན་ཨ་ནི་ཅིག་ག་ཟེར་རེད། མའོ་ལ་ཡ་ཨ་ནི་གཞུང་གིས་དམག་དེ་འདྲ་བཏང་བྱས་ཨ་ནི་ཅིག་ག་ཟེར་རེད། ཕར་རྒོལ་བྱེད་ཡ་ཅིག་རེད་བ། དེ་ལ་ཡ་ཅིག་འཐད་པ་འདྲ་དེ་འདྲ་མི་འདུག་རེད་བ། ཡིན་པ་ནི་ལས་ད་གཞུང་གི་མི་ཨ་ནི་ཅིག་ག་ཟེར་རེད། ད་ཆབ་སྲིད་ཚོགས་པ་དེ་ཚོ་ཡིན་ན་རེད། ཁོ་རང་གི་ནང་མི་གཞན་པ་དེ་ཚོ་ཡིན་ན་ཨ་ནི་ཅིག་མའོ་གི་ཨ་ནི་ཅིག་ག་ཟེར་དྲག་སྤྱོད་དེ་ལ་ཡ་ཨ་ནི་ཅིག་དྲག་པོའི་ཐོག་ནས་ལན་རྒྱག་དགོས་ཡ་འདྲ་དང་དེ་འདྲས་ཀྱི་ཁོ་རང་གི་བསམ་ཚུལ་དེ་འདྲས་འདུག་ད་མདོར་ན་ཨ་ནི་བི་རིན་དྷ་ར་ཁོ་རང་ཨ་ནི་ཅིག་ག་ཟེར་རེད། ད་མའོ་ལ་ཡ་ཨ་ནི་དྲག་པོའི་ཐོག་ནས་ཨ་ནི་ཅིག་ག་ཟེར་རེད། ད་ཕར་རྒོལ་བྱས་ཅིག་རེད། དེ་ལ་ཁོ་རང་འདོད་པ་བྱེད་ཀྱི་མི་འདུག་ད་མའོ་དེ་ཚོ་མཉམ་དུ་ཡ་ཨ་ནི་ཅིག་ག་ཟེར་རེད། ཞི་བའི་གི་ད་ཅིག་གྲོས་མོལ་དེ་འདྲ་བྱས་བྱས་ཨ་ནི་ཅིག་ག་ཟེར་རེད། དཀའ་ངལ་སེལ་ཡ་གི་དེ་འདྲའི་ཐབས་ཤེས་འདྲ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། མའོ་གིས་ཨ་ནི་བལ་ཡུལ་གྱི་ས་ཆ་མང་པོ་ཅིག་ཨ་ནི་མ་ཟིན་བར་དུ་ཡ་ཨ་ནི་ཞི་བའི་གི་ཨ་ནི་ཅིག་ག་ཟེར་རེད། ད་ཐབས་ལམ་དེ་འདྲ་བཙལ་ཤག་ཡིན་པ་ནི་ལས་ད་ཕྱིས་སུ་ཨ་ནི་མའོ་གིས་ད་བལ་ཡུལ་གྱི་ས་ཆ་དེ་འདྲ་ཟིན་ཡ་དེ་མང་རུ་མང་རུ་འགྲོ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། ད་རྒྱལ་པོ་གིས་དམག་བཏང་ཡ་ཅིག་རེད། དམག་བཏང་བྱས་ཨ་ནི་མའོ་ལ་ཡ་ཕར་རྒོལ་བྱེད་ཡ་ཅིག་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་ནས་ཨ་ནི་2000་ནང་མི་དེ་ཚོ་ཨ་ནི་ཅིག་ག་ཟེར་རེད། གཟའ་པ་སངས་འཆར་ཅན་འདྲ་ཅིག་ཁོ་རང་ཚོ་ཨ་ནི་ཅིག་ཐུགས་སྤྲོ་འདྲ་དེ་འདྲ་ཞིག་བཏང་གི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཚོ་ཐུགས་སྤྲོ་བཏང་བའི་སྐབས་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། རྒྱལ་པོ་བི་རིན་དྷ་ར་ཁོ་རང་གི་སྲས་ཨ་ནི་དི་པིན་དྷ་ར་གིས་ཨ་ནི་ཅིག་ག་ཟེར་རེད། ད་མེ་མདའ་དེ་འདྲ་འཁྱེར་བྱས་རེད་བ། ཨ་ནི་ཅིག་ཁོ་རང་གི་ཅིག་ནང་མི་གང་ཚ་ཨ་ནི་སྡེབ་གསོད་བཏང་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་རྗེས་ལ་ཡ་ཨ་ནི་ཁོ་རང་ཁོ་རང་ཅིག་ག་ཟེར་རེད། རང་སྲོག་བཅད་ཡ་ཅིག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་དི་པིན་དྷ་ར་ཁོ་རང་གིས་ཅིག་ག་ཟེར་རེད། ནང་མི་གང་ཚ་བསད་དགོས་ཡ་དང་། ཨ་ནི་ཅིག་དམིགས་བསལ་གྱི་རྒྱལ་པོ་བསད་དགོས་ཡ་འདྲ་དང་དེ་འདྲའི་གི་ཅིག་ག་ཟེར་རེད། ད་རྒྱུ་མཚན་ག་པར་ཐུག་ཡོད་མེད་དེ་ང་ཚོས་ད་ལྟ་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། དི་པིན་དྷ་ར་ཁོ་རང་གིས་ཨ་ནི་ནང་མི་གང་ཚ་བསད་བྱས་མཐའ་མ་དེ་ལ་ཁོ་རང་ཨ་ནི་ཅིག་རང་སྲོག་བཅད་རེད་བ། དེ་ཡིན་དུས་ཙམ་པ་ཡ་དངོས་ཡོད་གནས་ཚུལ་ཁོ་གི་ད་མོ་ཊིབ་ལབ་རོགས་མེད། ཁོ་རང་གི་བསམ་བློ་ག་རེ་འཁོར་ཡོད་མེད། བསམ་བློ་གི་འཁྱེར་སོ་ག་རེ་ཡོད་མེད། ད་ལྟ་ང་ཚོས་དེ་མི་གསོད་ཁྲག་སྦྱོར་དང་དེ་འདྲའི་སྒང་ལ་ཡ་མེན་སི་རེ་ཡ་ལབ་འདུག་མེན་སི་རེ་ཡ་ལབ་དུས་ཙམ་པ་ཀུན་སློང་ག་རེ་ཡོད་མེད་རེད་བ། ཀུན་སློང་ག་རེ་ཡོད་མེད་དེ་ད་ལྟ་ང་ཚོས་ཚོད་དཔག་རྒྱག་ཐུབ་ཀྱི་ཡོད། ད་དེ་ཡིན་དུས་ཙམ་པ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་སྐད་ཆ་འདྲ་མི་འདྲ་དེ་འདྲ་ཁྱབ་ཡ་ཅིག་རེད་བ། དེ་འདྲ་བྱུང་ཤག་ད་དཔེར་ན་ཆ་བཞག་ན་མི་ཁ་ཤས་ག་རེ་ལབ་ཡོད་ལབ་ན། ཨ་ནི་ དེ་བིན་དི་ར་ཁོ་རང་ཨ་ནི་ཅིག་ག་ཟེར་རེད་ད། རྒྱལ་པོ་ཁོ་རང་གི་པཱ་ལགས་རེད་བ། བི་རིན་དི་ར་བཀྲོངས་བྱས་ཨ་ནི་ཁོ་རང་རྒྱལ་པོ་བྱེད་ཡ་གི་འདོད་པ་ཡོད་རེད་ལབ་ནས་དེ་འདྲས་ལབ་མཁན་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ལ་ཡ་མི་མང་ནང་ལོགས་ལ་ཨ་ནི་ཡང་ཅིག་ག་ཟེར་རེད་སྐད་ཆ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་སྲས་དེ་བིན་དི་ར་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད་ནང་མི་གང་ཚ་བཀྲོངས་དགོས་ཡ་དེ་ཨ་ནི་ཁོ་རང་གི་པཱ་ལགས་རྒྱལ་པོ་བི་རིན་དི་ར་གི་ཨ་ནི་སྤུན་ཀྱག་ཆུང་བ་གྱ་ནེན་དི་ར་གི་ཨ་ནི་ཅིག་ག་ཟེར་རེད་སྲས་ལ་ཡ་སྲས་དེ་བིན་དི་ར་ལ་ཡ་ཨ་ནི་ཅིག་མགོ་སྐོར་བསླུ་བྲིད་བྱས་བྱས་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་ཁོ་རང་གི་ནང་མི་གང་ཚ་བཀྲོངས་དགོས་ཡ་འགྲོ་གི་ཅིག་ག་ཟེར་རེད་ད་ཤུགས་རྐྱེན་འགྲོ་སྤྲད་རེད་ལབ་ནས་དེ་འདྲས་ཀྱི་བཤད་སྲོལ་དེ་འདྲས་ཡོད་རེད། ཡང་གསུམ་པ་དེ་ག་འདུག་ལབ་པ་ཡིན་ན་ཨ་ནི་ཅིག་ག་ཟེར་རེད། ད་ལྟ་རྒྱལ་སྲས་དེ་བིན་དི་ར་ཅིག་ཡོད་རེད་བ། ཁོ་རང་ཨ་ནི་ད་བུད་མེད་ཅིག་ལ་སྣང་བ་འགྲོ་གི་འདུག་བ། ད་བུད་མེད་དེ་འདྲ་བོ་ཆ་བཞག་པ་ན་ཨ་ནི་ར་ན་ར་ན་གི་ད་རིགས་རྒྱུད་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ར་ན་ལབ་དུས་ཙམ་པ་ཨ་ནི་རྣམ་པ་ཚོས་ངས་གོང་དུ་ཞུ་བ་བཞིན་སོང་ཨ་ནི་སྔ་མ་ཡ་ལོ་མང་པོ་ཅིག་ཨ་ནི་ཅིག་ག་ཟེར་རེད་ད། བལ་ཡུལ་གྱི་རྒྱལ་པོ་གི་ཨ་ནི་ཅིག་ག་ཟེར་རེད་དབང་ཆ་དེ་ཨ་ནི་མར་མནན་བྱས་ཨ་ནི་ཅིག་ག་ཟེར་རེད་ར་ན་གི་ནང་མི་གིས་ཨ་ནི་ཅིག་ག་ཟེར་རེད་བལ་ཡུལ་དུ་ལོ་མང་པོ་ཟིན་རེད་བ། དེ་ཡིན་དུས་ཙམ་པ་དེ་གི་ཨ་ནི་ཅིག་ག་ཟེར་རེད་རྒྱུད་པ་ཡིན་མཁན་གྱི་ཨ་ནི་བུད་མེད་ཅིག་འདུག་བ། དེ་ལ་ཡ་དེ་བིན་དི་ར་ཁོ་རང་ཨ་ནི་ཅིག་ག་ཟེར་རེད་བུ་མོ་དེ་ལ་ཡ་བརྩེ་བ་ཡོད། ཨ་ནི་ཆང་ས་རྒྱག་ཡ་གི་འདོད་པ་ཡོད། ཨ་ནི་ལས་ཁོ་རང་རང་གི་པཱ་ལགས་ཨ་ནི་བི་རིན་དི་ར་གིས་ཨ་ནི་ཅིག་ག་ཟེར་རེད་དེ་ལ་ཡ་ཅིག་ངོས་ལེན་བྱེད་ཀྱི་མེད་པ་དང་དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཁོ་རང་ཅིག་ག་ཟེར་རེད་ད་ཁྲོས་བྱས་རེད་བ། ཨ་ནི་ནང་མི་གང་ཚ་སྡེབ་གསོད་བཏང་རེད་ལབ་ཡ་འགྲོ་དང་། ད་དེ་འདྲས་ཀྱི་ཅིག་ག་ཟེར་རེད་ད་མི་མང་ནང་ལ་ལ་ཡ་སྐད་ཆ་འདྲ་མི་འདྲ་དེ་འདྲས་འགྲོ་བསྡད་ཡོད་རེད། ད་དངོས་ཀྱི་ཨ་ནི་ཅིག་ག་ཟེར་རེད་ཁོ་རང་གི་ཀིང་དེ་བིན་དི་ར་གི་ཨ་ནི་ནང་མི་གང་ཚ་སྡེབ་གསོད་བཏང་དགོས་ཡ་གི་རྒྱུ་མཚན་ག་པར་ཐུག་ཡོད་མེད་དེ་ད་ལྟ་ཡིན་ནའི་ཤེས་ཐུབ་ཀྱི་ཡོད་མ་རེད། དེ་རྗེས་ལ་ཡ་ཨ་ནི་2001་ལོ་ལ་ཡ་ཨ་ནི་ཀིང་བི་རིན་དི་ར་ཁོ་རང་གི་ཅིག་ག་ཟེར་རེད་ད་སྲས་ནི་ཁོ་རང་རང་སྲོག་བཅད་ཚར་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒྱལ་པོ་བི་རིན་དི་ར་གི་སྤུན་ཀྱག་ཆུང་བ་གྱ་ནེན་དི་ར་ཁོ་རང་ཨ་ནི་ཅིག་ག་ཟེར་རེད་2001་ལོ་ལ་ཡ་རྒྱལ་པོ་ལ་བསྐོས་ཤག་ད་ཁོ་རང་གིས་ག་རེ་བྱས་འདུག་ལབ་པ་ཡིན་ན་ཨ་ནི་མའོ་གི་ད་ལྟ་ཚོགས་པ་ཅིག་ཡོད་རེད་བ། དེ་དང་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་ལ་ཁོ་རང་ངོས་ལེན་མི་འདུག་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་ཆབ་སྲིད་ཚོགས་པ་ལ་ཨ་ནི་ཅིག་ག་ཟེར་རེད་ད་ཁ་རྡུང་བཏང་གི་བཏང་གི་ལ་ཨ་ནི་མའོ་གི་ཚོགས་པ་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད་ད་ཕར་རྒོལ་བྱེད་ཡ་ཅིག་ཡོད་རེད་བ། དེ་དྲག་སྤྱོད་སྤེལ་ཡ་ཅིག་ཡོད་རེད་བ། དེ་འདྲས་འགྲོ་བྱས་བྱས་ཨ་ནི་ཅིག་ག་ཟེར་རེད་ད་དགྲ་མང་རུ་བཏང་ཡ་ཅིག་ཡོད་རེད་བ། དེ་འདྲས་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་2005་ལོ་ལ་ཡ་ཨ་ནི་ཁོ་རང་གི་གྲོས་ཚོགས་ཀྱི་དབང་ཆ་ཨ་ནི་མེད་པ་བཟོས་བྱས་དབང་ཆ་ཆ་ཚང་འདྲ་བོ་ཅིག་ཁོ་རང་གིས་ཟིན་མེད་ཀྱི་དེ་འདྲའི་ཐབས་ཤེས་བྱས་འདུག་བ། དེ་ཡིན་དུས་མི་མང་ནང་ལོགས་ལ་ཡ་སྐད་འབོད་བརྒྱབ། རྒྱལ་པོ་ལ་ཨ་ནི་ཅིག་ག་ཟེར་རེད་ད་མ་དགའ་བ་དང་དེ་འདྲའི་བྱུང་ཡ་གི་གནས་ཚུལ་དེ་འདྲ་མང་པོ་བྱུང་ཤག་ད་དེ་འདྲའི་གི་སྐད་འབོད་དེ་འདྲ་མང་པོ་བྱུང་གི་ཡོད་དུས་ཙམ་པ་ཡ་ཨ་ནི་རྒྱལ་པོ་ཁོ་རང་གིས་2006་ལོ་ལ་ཡ་གྲོས་ཚོགས་ཀྱི་ད་ཅིག་དབང་ཆ་ཅིག་ཡོད་རེད་བ། དེ་ཡ་བསྐྱར་གསོ་བྱས་ཤག་ཡིན་པ་ན་ལས་གྲོས་ཚོགས་ཨ་ནི་ཅིག་ག་ཟེར་རེད་དབང་ཆ་བསྐྱར་གསོ་བྱས་པའི་བདུན་ཕྲག་གསུམ་གྱི་རྗེས་དུ་བ་ཅིག་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱི་ཁོ་རང་ཚོ་གི་ད་གི་ཚོགས་མི་དེ་ཚོ་གི་ཁྲིམས་བཟོ་གི་དབང་ཆ་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་རྒྱལ་པོ་གི་ཅིག་ག་ཟེར་རེད་ད་དབང་ཆ་ཅིག་ཡོད་རེད་བ། དེ་ཨ་ནི་རྩ་ནས་ཨ་ནི་མེད་པ་བཟོ་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་མི་མང་པོ་ཅིག་གིས་ག་རེ་ལབ་ཡོད་ལབ་པ་ཡིན་ན་ཨ་ནི་བལ་ཡུལ་གྱི་རྒྱལ་པོ་དང་པོ་པྲིཐ་བི་ནཱ་ར་ཡན་ཨ་ནི་ཅིག་ག་ཟེར་རེད་ཁོ་རང་ལ་ཡ་དེ་འདྲའི་གི་ལུང་བསྟན་ཅིག་གནང་ཡོད་རེད་བ། མ་འོངས་པ་ཡ་ཁྱེད་རང་གི་ཨ་ནི་ཅིག་ག་ཟེར་རེད་རྒྱལ་རྒྱུད་དེ་ཨ་ནི་རྐང་པའི་མཛུབ་མོ་ག་ཚོད་ཡོད་ན་དེ་དེ་མ་གཏོགས་གནས་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གི་ད་ཅིག་ག་ཟེར་རེད་ད་ལུང་བསྟན་དེ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་གྱ་ནེན་དི་ར་དེ་ཨ་ནི་ཅིག་ག་ཟེར་རེད་རྒྱལ་པོ་11་པ་དེ་ཆགས་བསྡད་ཡོད་རེད་བ། རྒྱལ་པོ་11་པ་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད་ད་རྒྱལ་པོ་གི་དབང་ཆ་ཅིག་ཡོད་རེད་བ། དེ་རྦད་ཁོ་རང་རྩ་ནས་མེད་ཡ་ཆགས་ཡ་ཅིག་ཡོད་རེད། དེ་འདྲའི་གནས་སྟངས་བྱུང་ཡོད་དུས་ཙམ་པ་ཡ་ཨ་ནི་མི་མང་པོ་ཅིག་གིས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་སྔ་མ་ཡ་པྲིཐ་བི་ནཱ་ར་ཡན་རྒྱལ་པོ་པྲིཐ་བི་ནཱ་ར་ཡན་གྱི་ཨ་ནི་སྐབས་སུ་ཡ་ཨ་ནི་ཅིག་ག་ཟེར་རེད་ད་མི་རྒད་པོ་བྲམ་ཟེ་དེ་གིས་ཨ་ནི་ཅིག་ག་ཟེར་ལུང་བསྟན་གནང་བ་དེ་ཨ་ནི་དངོས་སུ་ཨ་ནི་བྱུང་རེད་ལབ་ནས་དེ་འདྲའི་གི་ཁོ་རང་ཚོ་ཡང་དེ་འདྲའི་ཡིད་ཆེས་བྱེད་མཁན་དེ་འདྲ་འདུག་ད་མདོར་ན་བལ་ཡུལ་དེ་ག་འདྲ་འདྲ་བོ་ཆགས་བཞག་ཡོད་ལབ་ན་ཨ་ནི་ཅིག་ག་ཟེར་རེད། ཅིག་ས་ཆ་ཨ་ནི་ཅིག་ག་ཟེར་རེད་རི་སོར་སི་ཐོན་ཁུངས་དང་དེ་འདྲ་ཡག་པོ་ཡོད་རེད་དེ། ཡིན་པ་ཡིན་ན་ལས་ཆབ་སྲིད་ཀྱི་ཐོག་ནས་ག་དུས་ཡིན་ན་བརྟན་པོ་མེད་རྒྱུ་རེད་བ། ཨ་ནི་ཆབ་སྲིད་ཚོགས་པ་ཡར་སླེབས་བྱས་ཉུང་མཐའ་ལ་ལོ་5་ཞིག་ཨ་ནི་ཅིག་ག་ཟེར་རེད་ད་འཛིན་སྐྱོང་བྱེད་དགོས་རེད་བ། གཞུང་ཟིན་དགོས་རེད་བ། ཡིན་པ་ཡིན་ན་ལས་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་གཞུང་བརྟན་པོ་མེད་དུས་ཙམ་པ་ཡ་ཨ་ནི་ཕྱི་ལོགས་ཀྱི་ཅིག་ག་ཟེར་རེད་ད་ཚོང་པ་དང་དེ་ཚོ་གིས་ད་དངུལ་ཅིག་ག་ཟེར་རེད་ད་འགྲོ་སོང་བཏང་ཡ་ཅིག་རེད་བ། དེ་ལ་ཡ་དོགས་པ་ཟ་གི་ཡོད་རེད། གང་ཡིན་ཟེར་ན་གཞུང་བརྟན་པོ་མེད་དུས་ཙམ་པ་ད་ག་རེ་ཡིན་ན་བྱུང་སྲིད་རེད་བ། ད་དཔེར་ན་རྒྱ་གར་འདྲ་བོ་ཡིན་ན་ད་གཞུང་བརྟན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཅིག་ཚོང་རྒྱག་ཡ་རོགས་དང་ཨ་ནི་བཟོ་གྲྭ་བཙུགས་ཡ་རོགས་དང་དེ་འདྲ་ཅིག་འོ་རྣམ་པ་ཚོ་ད་དེ་རིང་ངས་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོས་ངའི་བརྙན་ཐུང་གཟིགས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།